གནས་ཆུང་ཆོས་རྒྱལ་ཆེན་པོའམ་རྒྱལ་པོ་པེ་ཧར་ནི་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོའི་སྐུ་དུས་ནས་བཟུང་སྐུའི་སྲུང་མའི་གཙོ་བོའི་གྲས་སུ་བསྟེན་སྲོལ་བྱུང་ཡོད་ཅིང་། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐུ་དུས་ནས་གནས་ཆུང་ཆོས་རྒྱལ་ཆེན་པོ་གཞུང་བསྟེན་དགྲ་ལྷའི་གཙོ་བོ་ཞེས་ཐོག་མར་མཚན་གསོལ་ཞུས་གནང་འདུག། གཞུང་དགའ་ལྡན་ཕོ་བྲང་གི་ལས་དོན་རྣམས་ལྷ་མི་ཟུང་འབྲེལ་གྱིས་གཉེར་བར་འདོད་པ་ལྟར། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་བོད་གཞུང་ནས་ལས་དོན་གལ་ཆེའི་རིགས་ཀྱི་ཐག་གཅོད་བརྒྱུད་རིམ་ནང་བོད་ཀྱི་སྲུང་མ་དམར་ནག་གཉིས་ཏེ་ནག་པོ་དཔལ་ལྡན་ལྷ་མོ་དང་དམར་པོ་རྡོ་རྗེ་གྲགས་ལྡན་གཉིས་ལ་ཐུགས་ཐག་ཞུ་སྲོལ་ཤུགས་ཆེ་ཡོད་པ་རེད། ཐེངས་འདིའི་ལས་རིམ་ནང་གནས་ཆུང་སྐུ་རྟེན་17པ་སྐུ་ངོ་ཐུབ་བསྟན་དངོས་གྲུབ་མཆོག་ལ་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོའི་བྱུང་རིམ་དང་། ཆོས་རྒྱལ་ཆེན་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་གནས་ཆུང་ཆོས་རྒྱལ་ཆེན་མོའི་དབར་གྱི་ཐུན་མོང་མ་ཡིན་པའི་འབྲེལ་བ། དེ་བཞིན་སྐུ་རྟེན་སྐུ་སྒེར་དང་གནས་ཆུང་ཆོས་རྒྱལ་ཆེན་མོའི་དབར་ཐུན་མོང་མ་ཡིན་པའི་འབྲེལ་བའི་རྣམ་པ། ཡང་ཡེ་ཤེས་པ་བཞུགས་པའི་སྐབས་སུ་སྐུ་རྟེན་གྱི་སྐུ་གཟུགས་དང་ཐུགས་ཀྱི་གནས་བབ་ལ་འགྱུར་བ་ཇི་ཆགས་ཀྱི་སོགས་བཀའ་མོལ་ཞུ་གི་ཡིན། སྐུ་ངོ་ཐུབ་བསྟན་དངོས་གྲུབ་མཆོག་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོའི་ག་སོ་རེད། རླུང་འཕྲིན་གཟིགས་མཁན་ཚང་མ། བོད་ཕྱི་ནང་གི་རྒྱ་ཆེའི་མི་མང་ཚང་མ་ལ་ཡ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ། སྐུ་ངོ་དེ་བར་སྐབས་ད་ཨ་མི་རི་ཀ་དུ་ཕེབས་གནང་ཤག་ད་ལྟ་མི་ཨ་མི་རི་ཀའི་ནུབ་ཕྱོགས་ད་ལྟ་ཀ་ལི་ཧྥོར་ནི་ཡ་དང་ནིའུ་ཡོག་ད་ལྟ་ཝ་ཤིང་ཊོན་དུ་ཕེབས་བཞུགས་ཡོད་རེད། སྙིང་བསྡུས་ཅིག་ད་རེས་ཨ་མི་རི་ཀ་ཕེབས་དོན་ཅིག་ག་རེ་ཡིན་ན་ཁྱུག་ཙམ་གསུང་རོགས་གནང་། ལགས་ལགས། ཨ་ནི་ངས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་གསོལ་འདེབས་ཅིག་འདོན་ཆོག་ཅིག། ལགས། འཛམ་གླིང་སྤྱི་དང་ཁྱད་པར་གངས་ཅན་པའི། གཙུག་གི་ནོར་བུ་ཐུབ་དབང་དོན་ལྡན་མཆོག། བསྟན་འགྲོའི་བདེ་སྐྱིད་མི་ནུབ་སླར་འཕེལ་བའི། བསྟན་འགྲོའི་མགོན་སྐྱབས་དམ་པར་ཞབས་བརྟན་གསོལ། ད་༸གོང་ས་༸སྐྱབས་མགོན་ཆེན་པོ་གསོལ་འདེབས་སྔོན་ནས་གསུངས་པའི་སྒོ་ནས། ཨ་ནི་ད་རེས་དེ་ང་མཇལ་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ད་ད་རེས་ང་དེ་ཨ་རི་ལ་ཡོང་ཡ་དོན་དག་གཙོ་བོ་གཅིག་ང་ཚོ་ཕ་གིའི་སན་ཧྥ་རན་སི་ཀོ་བེ་ཨེ་རི་ཡ་ལ་གནས་ཆུང་ཆོས་ཚོགས་ཅིག་ཡོད་རེད། ད་ལོ་23་24་འགྲོ་གི་ཡོད་རེད། དེ་ད་ལྟ་བར་དུ་ཁང་གླ་སྤྲད་བྱས་བསྡད་ཀྱི་ཡོད། དེ་ད་ལོ་གཅིག་ཉོ་ཡག་གི་སྐད་ཆ་བྱུང་བྱས་ང་ཚོ་ཕ་གིའི་གྲྭ་ཚང་ལྷན་རྒྱས་ཚོ། ཨ་ནི་ང་དང་གྲྭ་ཚང་འགན་འཛིན་སྐུ་ཞབས་བྱང་ཉིད་གཉིས་ཆེད་མངགས་འདིའི་དོན་དག་ལ་ཡོང་བ་ཡིན། ད་ཕ་གིར་སླེབས་པའི་ཞོར་ལ་ཡ་ནིའུ་ཡོག་ལ་ང་ཚོ་དེ་ཆོས་ཚོགས་འབྱོར་འདི་ད་སྔོན་མ་ཕྱི་རྒྱལ་ཨ་མ་གཅིག་གིས་དེ་ས་ཁང་དེ་འདུག་སེ་ཕུལ་བ་རེད། ད་འདི་ཡ་ནིའུ་ཡོག་ལ་ཡ་ནས་ཨབ་སི་ཊེཊ་སྤོས་ནས་ཆོས་ཚོགས་ད་རེས་ཚུགས་ནས་ད་ང་སླེབས་པ་ད་རེས་དང་པོ་ཆགས་ཡོད་དུས། དུས་ཚོད་གཅིག་ལ་མཉམ་པོ་འཁེལ་བྱས་འདུག་སེ་ཡོང་བ་ཡིན། ཨ་ནི་ད་ག་ནང་ད་ཝ་ཤིང་ཊོན་ལ་སླེབས་ཡ་གཙོ་བོ་དེ་དེ་སོག་པོའི་གཞུང་ཚབ་ཁང་ལ་ཡ་དེ་ཕྱག་ལས་གནང་མཁན་གྱི་བློ་བཟང་རྒྱ་མཚོ་ལགས་ཞུ་མཁན་ཅིག་ཁོ་རང་གིས་ཐུགས་འགན་བྱས་བྱས། ད་ང་དེ་ཨ་མི་རི་ཀ་སླེབས་པའི་སྒང་ལ་ཡ་ཝ་ཤིང་ཊོན་ལ་སོག་རིགས་མང་པོ་ཅིག་ཡོད། དེ་ལ་ཁོང་ཚོས་ཆོས་འབྲེལ་ཅིག་བྱེད་རོགས་ཅིག་བྱས། དེ་མཉམ་པོ་སོག་པོའི་གི་ཁོ་རང་ཚོའི་རིག་གཞུང་ལྟེ་གནས་ཅིག་གསར་འཛུགས་གནང་སྐོར་དེ་གི་ཅིག་ཕ་གིའི་རྟེན་འབྲེལ་དང་ཤིང་སྣ་བཙུགས་ཡ་ཞིག་འདུག་དེ་ང་བྱེད་རོགས་གསུངས། དེ་ཅིག་ཏུ་བཅར་ཡ་དེ་འདྲ་ཆགས་པ་རེད། སྐུ་ངོ་ད་ཤིང་སྣ་དེ་སྟོན་ཁ་བཙུགས་གནང་དུས་ཙམ་པ་ཤིང་སྣ་དེ་ཡག་པོ་བྱུང་ཡ་གི་རེ་བ་ཞུ་གི་ཡིན། ལགས། ད་དེ་ཤ་ཚན་རིག་ཡར་རྒྱས་ཕྱིན་ཙང་སྨན་སྦྱོར་མང་པོ་སྐྱོན་ཡ་འདུག་ག་ལགས། ཕལ་ཆེར་སྐྱོན་ཡོད་ཀྱི་མ་རེད། ལགས། ལགས། སྐུ་ངོ་ད་དེ་རིང་བཀའ་མོལ་ཞུ་ཡ་གི་བརྗོད་གཞི་གཙོ་བོ་གཅིག་དེ། ད་གཞོན་སྐྱེས་མང་པོ་ཅིག་གིས་མི་མཇལ་ཡོད་རེད། མི་གནས་ཆུང་སྐུ་ཕེབས་ཞུས་མཇལ་ཡོད་རེད། ཨ་ནི་མང་པོས་གོ་ཡོད་རེད། ཡིན་ནའི་སྐུ་ངོ་ཐོག་མར་ཅིག་གསུངས་པ་ཡིན་ན། གནས་ཆུང་ཆོས་རྒྱལ་ཆེན་མོའི་བྱུང་རིམ་དེ། གནས་ཆུང་ཆོས་རྒྱལ་ཆེན་མོའི་ད་ཞེ་ས་མ་ཞུས་པ་ཡིན་ན་སུ་རེད་ཞུ་དགོས་རེད། ད་གནས་ཆུང་ཆོས་རྒྱལ་ཆེན་པོ་ད་ལོ་རྒྱུས་སྔ་པོ་ཞེ་པོ་རེད། ཕར་རིང་པོ་ཅིག་ནས་ཞུས་པ་ཡིན་ན། ད་ང་ཚོ་བོད་ལ་ཡ་དུས་རབས་8པའི་ནང་ལ་ཡ་ཨ་ནི་མཁན་སློབ་ཆོས་གསུམ། མཁན་སློབ་ད་ཆོས་གསུམ་གདན་འཛོམས་གནང་། ཨ་ནི་བོད་ལ་ཡ་སངས་རྒྱས་བསྟན་པ་དང་པོ་དར་སྒང་ལ། ད་བོད་ཀྱི་དགོན་པ་དང་པོ་དེ་བསམ་ཡས་གཙུག་ལག་ཁང་ཆགས་བསྡད་ཡོད་རེད་བ། བསམ་ཡས་གཙུག་ལག་ཁང་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྒང་ཆགས་བསྡད་པ་སྒང་ད་ཅིག་ལྷ་འདྲེ་མང་པོ་ཅིག་བར་ཆད་བྱུང་བྱས། འདི་ལས་ཟློག་ཡ་ལ་ཡ་ད་རྒྱ་གར་ནས་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུས་པ། ད་འདི་ཚོའི་ལོ་རྒྱུས་ཡོངས་གྲགས་ཆགས་བསྡད་ཡོད་རེད། འདི་དང་ཆབས་ཅིག་ད་བསམ་ཡས་གཙུག་ལག་ཁང་རྟེན་དང་བརྟེན་པ་གྲུབ་ནས། ཨ་ནི་ད་བོད་སྤྱི་ལ་དབང་བའི་སྲུང་མ། ཨ་ནི་ཆོས་རྒྱལ་ནམ་རིང་ནས་ཡ་ཅིག་འབྲེལ་བ་ཡོད་པ་ཅིག་སྲུང་མ་ཅིག་དགོས་ཀྱི་འདུག་ཟེར། ད་རྒྱལ་བློན་ཚོ་བཀའ་གྲོས་མང་པོ་མཛད་པའི་ནང་ནས། ཨ་ནི་གུ་རུ་རིན་པོ་ཆེ་གིས་ད་བོད་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་དུས། ཨ་ནི་སྲུང་མ་དེ་ཡང་སྤྱན་རས་གཟིགས་དང་འབྲེལ་བ་ཡོད་ཅིག་དགོས་དུས། ཨ་ནི་ད་ལྟ་ཨ་ནི་བོད་ཀྱི་ད་མཇུག་མ་མ་འོངས་པའི་སྲུང་མ་ཟེར་ནས་མི་འདུག་དེའི་སྐབས་ལ་སྲུང་མ་བསྟེན་ཏེ་ཨ་ནི་རྒྱལ་པོ་པེ་ཧར་རེད། ཨ་ནི་རྒྱལ་པོ་པེ་ཧར་ད་ལྟ་བོད་ལ་ཡོད་མ་རེད། ཨ་ནི་ག་སོག་རེད། ད་བན་ད་ཧོ་ལ་ཡོད་རེད་ཟེར་དུས། ད་སོག་པོ་ཕྱི་སོག་ཁོངས་ལ་ཆགས་བསྡད་འདུག་ལ། འདི་གི་ད་ཕ་གི་ག་སོག་རེད། ལན་གྱི་ག་སོག་རེད། ལས་འབྲེལ་ཡོད་པ་དེ་ཨ་ནི་ལྷ་སྲས་མུ་ནེ་བཙན་པོ་ཆགས་བྱས། ད་འདི་ལོ་རྒྱུས་མང་པོ་ཅིག་ཡོད་རེད། འདི་གས་ཞུ་མི་དགོས་བྱས། ཨ་ནི་མུ་ནེ་བཙན་པོ་ད་གནས་ཆུང་གི་རྟེན་རྫས་འདི་གས་དེ་སོག་ཡུལ་ནས་གདན་དྲངས། ཨ་ནི་ཆེད་མངགས་བཏང་གནང་ནས། སོག་ཡུལ་ནས་གནས་ཆུང་གི་ད་དེ་དུས་གནས་ཆུང་ཞུ་གི་ཡོད་མ་རེད། ཧོར་ལྷ་གནམ་ལྡིང་དཀར་པོ་ཞུ་གི་འདུག་ཨ་ནི་རྒྱལ་པོ་པེ་ཧར་ཞུ་གི་ཡོད་རེད། ཧོར་ལྷ་གནམ་ལྡིང་ ཧོར་ལྷ་གནམ་ལྡིང་དཀར་པོ། ཨ་ནི་ བོད་ལ་ཡ་རྟེན་རྫས་ཕྱི་ནང་གསང་གསུམ་རྟེན་དེ་གའི་གདན་འདྲེན་ཞུས་པའི་རྗེས་ལ་ཨ་ནི་ཆོས་སྐྱོང་རང་དབང་མེད་པར་ཕེབས། ཨ་ནི་གུ་རུ་རིན་པོ་ཆེ་གིས་བཀའ་བསྒོས་དམ་བཞག་གནང་བྱས་ཨ་ནི་བསྟན་པ་སྲུང་བའི་སྲུང་མ་ལ་བསྐོས་པའི་ལོ་རྒྱུས་དེ་འདྲ་ཡོད་རེད། ལགས་སོ། ད་དེའི་སྐབས་ལོ་ལ་ཡང་ད་ལྟ་གནས་ཆུང་གྲྭ་ཚང་དེ་ཚོ་ཡོད་མ་རེད། བསམ་ཡས་ལ་མ་གི་བསམ་ཡས་ལ་ཡ་ད་པེ་ཧར་ལྕོག་བྱས་བྱས་ཆོས་སྐྱོང་བསྟེན་ས་དེ་ལ་ད་བསམ་ཡས་ནང་སྡེ་ཚན་མང་པོ་འདུག་ག་ལགས་ལགས། དེའི་ནང་ལ་ཨ་ནི་ཆོས་སྐྱོང་བཞུགས་ས་དེ་པེ་ཧར་ལྕོག་བྱས་བྱས་བཏང་གནང་བྱས་མ་གི་རྟེན་བཙུགས་གནང་། ལགས་སོ། ཨ་ནི་དེའི་སྐབས་ལ་ད་ལྟ་གནས་ཆུང་ཆགས་ས་དེ་ལ་ཡ་ཡ་གི་ས་ཆ་དེ་ལ་དན་བག་ཟེར་གྱི་ཡོད་རེད། ཡ་གི་གྲོག་དོང་ཆེན་པོ་ཅིག་ཡོད་པ་འདྲ། དེ་ནས་གཅིག་གི་ལོ་ཙཱ་བ་བཻ་རོ་ཙ་ན་ལ་ཡ་ད་ཆོ་འཕྲུལ་མང་པོ་ཞིག་བྱུང་རྗེས་འདི་གས་དེ་ཨ་ནི་མ་གི་སློབ་དཔོན་རིན་པོ་ཆེ་ལ་ཞུས་དུས་ད་མ་འོངས་པ་ལ་དེ་ཨ་ནི་ད་ལྟ་ཆོས་སྐྱོང་གནས་ས་དེ་ད་ལྟ་བསམ་ཡས་ལ་ཡོད་རེད་བ་ལ། མ་འོངས་པ་ལ་གནས་ཆུང་བ་ཞིག་དེ་ནས་ཆགས་ཡོང་སོང་། ཨ་ནི་འདི་ག་ལྷ་སྲས་མུ་ནེ་བཙན་པོ་ལ་ཐུགས་འགན་བཞེས་བྱས་ཡ་གི་བན་དྷ་ཧོར་ནས་གདན་འདྲེན་ཞུས་པའི་གཡུ་ཡི་སྒྲོལ་མ་ཞིག་འདུག་དེ་ཡ་གི་གདན་འདྲེན་ཞུས་གཡུ་ལོ་བཀོད་སོང་། ཐོག་མར་མཚན་འདི་འདྲ་ཞིག་བཏགས་ནས། དགེ་འདུན་བཞི་ཙམ་ཞིག་ད་དེ་ཐག་རིང་པོ་ཞེ་པོ་རེད་ལོ། 1300་ཙམ་ལོ་རྒྱུས་རེད་བ། དེ་ནས་རིམ་བཞིན་ད་ཅིག་གི་ཡང་བར་ལམ་ལ་གནས་ཚུལ་མང་པོ་བྱུང་བྱས། ཨ་ནི་ཚལ་གུང་ཐང་ལ་ཡ་གུང་ཐང་བླ་མ་ཤང་གི་སྲུང་མ་ལ་བསྟེན་ན། གུང་ཐང་བླ་མ་ཤང་དང་ཨ་ནི་ཆོས་སྐྱོང་ཡང་ཐུགས་མ་མཐུན་འདི་འདྲ་བྱུང་བྱས་ཨ་ནི་མར་སྒམ་ཚོང་སྐྱོན་བྱས་རྟེན་རྫས་ལྷ་སའི་སྐྱིད་ཆུ་ལ་བསྐོར་བའི་སྒང་དེ་དུས་འབྲས་སྤུངས་ཆགས་ཚར་ཤག་འབྲས་སྤུངས་དེ་དུས་གྲྭ་ཚང་བདུན་གསུང་ཡ་ཡོད་རེད། ཨ་ནི་འདི་ནང་ནས་བདེ་ཡངས་གྲྭ་ཚང་གི་མཁན་རབས་དང་པོ་ཅོག་པོ་བྱང་ཆུབ་དཔལ་ལྡན་གྱིས་མངོན་མཁྱེན་གསུང་གི་འདུག་གཟིགས་སྣང་གསུང་གི་འདུག་དེ་འདྲ་བྱས་ནས་མཁྱེན་བྱས་ཨ་ནི་གསོལ་དཔོན་མངགས་གནང་བྱས་ད་སྐྱིད་ཆུ་ཁ་ལ་ཀོ་སྒམ་ཅིག་ཡོང་གི་དེ་ཡིན་གཅིག་མིན་གཅིག་ཡ་འབྲས་སྤུངས་གླིང་ལ་ཡ་འཁྱེར་སོང་། ཨ་ནི་བཏང་པའི་སྒང་ལ་ད་ལས་དབང་གི་སྒམ་དེ་ཚུར་ཆུ་ཁ་ལ་ཚུར་ཡོང་། ཨ་ནི་གསོལ་དཔོན་གྱིས་མ་ནས་ཡ་གཟན་གྱིས་གཅུས་བྱས་སྣོམ་ཕེབས། ད་ལྟ་གནས་ཆུང་ཆགས་སའི་སྔར་གྱི་ས་ཆ་ད་ག་གྲོག་དོང་ཡོད་ས་དེ་ལ་ཡ། གསོལ་དཔོན་པས་དཀའ་ལས་ཞེ་པོ་ཁག་གནང་བྱས་ངལ་གསོ་བསྐྱོན། ཨ་ནི་ཡར་བཀྱགས་པ་སྒང་ལ་སྒམ་དེ་མ་འཁྱོག་འདྲ་པོ་ཆགས་བྱས། ག་རེ་ཡིན་ན་བསམ་བྱས་ཡ་མཚན་མཚན་བྱས་སྒམ་ཁ་ཕྱེ་བའི་སྒང་དེ་ནས་ཨང་གུ་ཅིག་ང་ཚོ་ཕུ་རུན་གསུང་གི་རེད་བ། ཨང་གུ་དཀར་པོ་ཞིག་དེ་ཕུད་བྱས་གྲོག་དོང་དེ་ཐིམ། དེ་ནས་ད་དེ་ནང་ལ་ཆོས་སྐྱོང་གི་ཐུགས་སྲས་མེ་ལོང་དང་ཅིག་གི་ན་བཟའི་རིགས་དེ་འདྲ་ཡོད་ས་རེད། དེ་གས་ཡར་འབྲས་སྤུངས་ལ་ཡར་སྣོམ་ཐེབས་དུས་ནི་ཅོག་པོ་བྱང་ཆུབ་དཔལ་ལྡན་གྱིས་ཁྱེད་རང་ལམ་ཁར་ཅིག་གེགས་དབང་བར་ཆད་བྱུང་མ་སོང་ག་འདྲས་བྱུང་སོང་དུས་ད་མ་ནས་ཡ་ཡག་པོ་ཅིག་འཁྱེར་ཐུབ་སོང་། དེ་གྲོག་དོང་བ་དེ་སླེབས་དུས་ལྗིད་ཁོག་ལྗིད་པོ་ཆགས། ངལ་གསོ་བརྒྱབ་ནས་རྩ་ནས་འཁྱོག་གི་མི་འདུག་ཨ་ནི་ཁ་ཕྱེ་བའི་སྒང་ལ་ཨང་གུ་ཅིག་དེ་ནས་ཕུད་སོང་། དེ་གྲོག་དོང་དེ་ལ་ཐིམ་སོང་། ཨ་ཁ་ད་ཏོག་ཙམ་རྟེན་འབྲེལ་འགྲིག་མ་སོང་ཤེས། འབྲས་སྤུངས་གླིང་ནང་ལ་ཡར་སླེབས་ཡིན་ན་ཆོས་སྐྱོང་བཞུགས་ས་དེ་དཔེ་རྒྱ་ཆེན་པོ་ཡག་པོ་བྱུང་བ་ཡོད་དུས་ཡིན་ནའི་མ་ག་གནས་ཆུང་ཆུང་ཅིག་ཆགས་ཡོང་། གནས་ཆུང་མིང་ཐོགས་ཡ་དེ་ལ་ལོ་རྒྱུས་གཉིས་འདུག་ག་ལ། ཉི་མ་སློབ་དཔོན་རིན་པོ་ཆེ་བསམ་ཡས་ཡོད་པ་ལ་དཔལ་རྒྱལ་པོ་གནས་ས་ཆེ་བ་དེ་བསམ་ཡས་བརྩིས་པའི་མ་འོངས་པ་ལ་ཆུང་བ་དེ་ཡོང་གི་རེད་གསུང་ཡ་ཅིག་དང་མཇུག་ལ་ཡ་ག་སོགས་ང་ཚོ་ཅོག་པོ་བྱང་ཆུབ་དཔལ་ལྡན་གྱི་ལྷ་དེ་ཆེ་གནས་ས་དེ་ཆུང་སུ་བྱས་གནས་ཆུང་སུ་བྱས། ཨ་ནི་དེ་ནས་དགེ་འདུན་བརྒྱ་ཕྲག་གཅིག་བདེ་ཡངས་གྲྭ་ཚང་ནས་མར་བཙུགས་གནང་བྱས། ཨ་ནི་གནས་ཆུང་ཐོག་མ་དེ་འདྲ་ཆགས་པའི་ལོ་རྒྱུས་དེ་རེད། ཁོང་དེ་ད་ལྟ་བན་དྷ་ཧོར་ནས་ཚུར་གདན་འདྲེན་ཞུས་གནང་བའི་སྐབས་ལ་ཡ། ད་འདི་ཡང་གནད་འགག་ཅིག་རེད། མི་ཚུར་བཀའ་འགུག་གནང་བའི་བཟོ་འདྲ་ཅིག་ན་རེད། འདི་ག་འདྲ་ཅིག་གནང་ཡོད་ན། ཨ་ནི་ཚུར་མི་བོད་ལ་ཡ་ཕེབས་དེ་ཅིག་མཁྱེན་དགོས། བོད་ལ་ཕེབས་དེ་ཅིག་མཁྱེན་དགོས་རེད་བ། ད་ད་ལྟའི་ཅིག་དེང་སང་གི་གནས་སྟངས་སོགས་འགྲེལ་བཤད་སྐྱོན་པ་ཡིན་ན་ག་འདྲ་ཞིག་སྐྱོན་དགོས་རེད། ཅིག་མིའི་བསམ་བློ་དང་མཐུན་པའི་ཐོག་ནས། ལའང་ད་དེའི་སྐབས་ཀྱི་ང་ཚོ་གི་སྐྱེས་བུ་དམ་པ་ཚོ་རེད། གང་ཟག་ཚོའི་གི་བསམ་བློ་བཏང་སྟངས་དང་ད་རེས་ཁ་སང་གཉིས་ལ་ད་ཁྱད་པར་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ཆོས་སྐྱོང་དེའི་སྐབས་ལ་ཡ་ང་ཚོ་སྐྱེས་ཆེན་དམ་པ་རྣམས་ཚོ་ལ་ཡ་མི་དེ་མི་ཐུབ་ནང་ལྟར་བྱས་ཡེ་ཤེས་པ་དེ་འདྲ་གནང་ཡ་ཡོད་རེད་བ། དེ་དུས་ཀྱི་ད་གནས་སྟངས་ཅིག་ལོགས་ཀ་ཅིག་ཡིན་གྱི་རེད་ཟེར། གང་བྱས་ད་ལས་འབྲེལ་གྱི་དབང་གིས་ཏན་ཏན་ཡོད་པ་ཅིག་རེད། ད་བྱེད་དུས་ཙམ་པ་ད་བོད་ལ་གདན་འདྲེན་ཞུ་ཡ་དང་སྲུང་མ་ལ་མངའ་གསོལ་དགོས་ཡ་དེ་གས་དེ་ལས་དང་འབྲེལ་བ་ཅིག་ཡོད་པ་བརྒྱ་ཆ་100་རེད་ཤག་སྐུ་ངོ་མ་གིར་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ཡ་བདེ་ཡངས་གྲྭ་ཚང་གསར་བཞེངས་གནང་ཡ་དེ་མི་ཐུགས་ཁུར་ཞུ་བཞེས་གནང་ཡ་ཅིག་ད་ལོ་རྒྱུས་ཀྱི་འབྲེལ་བའི་ ད་ག་རང་རེད་ལ་རེད། དེ་ད་2002་དེ་བ་རེད། བདེ་ཡངས་གྲྭ་ཚང་བཞེངས་ཡ་ཅིག་ད་མ་གིར་དགེ་འདུན་བོད་ནས་ཕེབས་མཁན་གྱི་གཉིས་ཙམ་ཅིག་མ་གཏོགས་ཡོད་མ་རེད། གཅིག་གཉིས་ཅིག་མ་གཏོགས་རྩ་བ་ནས་ཡོད་མ་རེད། བདེ་ཡངས་དགེ་འདུན་ཁོ་རང་མང་ཕེབས་ཐུབ་མི་འདུག་བ། དེ་ཡིན་ནའི་ང་ཚོ་ལས་དབང་ཅིག་གིས་མ་གི་བདེ་ཡངས་ཀྱི་རིན་པོ་ཆེ་འདི་ཆོས་སྐྱོབ་རིན་པོ་ཆེ་ཉི་མ་གནས་ཆུང་དགེ་འདུན་པ་རེད། རྡ་རམ་ས་ལ་ལོ་མང་པོ་བཞུགས། དེ་ནས་མ་གི་སྐུ་ཞབས་ལྷ་སྡིངས་དམ་པ་ཡོད་པ། དེ་ཁོ་རང་ཚོ་གཞིས་དགོན་གྱི་དགོན་པ་དེ་ནས་དགེ་འདུན་གཅིག་ཡོད། ཁོ་རང་ཚོས་ད་ཡང་སྲིད་སྐོར་ལ་ཡ་སྐུ་མདུན་ལ་ཡ་སྐྱབས་འཇུག་གནང་རོགས་ཞུས། ཨ་ནི་ཕྱག་རྟགས་དེ་ང་ཚོའི་སྐུ་ཞབས་གནང་བ་རེད། ལགས་ལགས། བྱས་བྱས་ཨ་ནི་མར་ཕེབས་དུས་ང་དེ་དུས་བདེ་ཡངས་གྲྭ་ཚང་སྐོར་ཤེས་ཀྱི་མེད། ལགས་ལགས། དེ་དུས་འབྲས་སྤུངས་ཚར་ལ་བཞུགས་སོང་ཨ། ཨ་ནི་དེ་རྗེས་ལ་ལོ་གསུམ་བཞི་རྗེས་ལ་ཨ་ནི་བདེ་ཡངས་ཀྱི་བླ་མ་ཡིན་པ་ཅིག་ཧ་གོ། ཨ་ནི་བདེ་ཡངས་ད་གལ་ཆེན་པོ་ཡིན་པ་དེ་ད་གོང་ས་ལྔ་པ་ཆེན་པོའི་བཅའ་ཡི་བདག་པོ་སྐྱོན་མཁན་ཆགས་བསྡད་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་ནས་དེ་སྔོན་ལ་ཕྱག་དཔེ་པར་བསྐྱོན་ནས་གདན་ས་ཚོ་ལ་མར་ཕྱག་དཔེ་གཟིགས་ཡ་གནང་ཡོད་རེད་དེ། ད་དེ་ དངོས་ཡོད་ཕར་ལག་བསྟར་གནང་ཡ་ཁག་པོ་རེད། ག་ཟེར་ན་གདན་ས་སོ་སོ་སོ་བཅའ་ཡིག་དེ་སོ་སོ་བཞེད་པ་བྱས་རྩོད་གནང་གི་རེད་བ། ཨ་ནི་གོང་ས་ལྔ་པ་ཆེན་པོའི་བཞེད་པ་དེ་གདན་ས་གྲྭ་ཚང་མ་གཏོགས་རྩོད་མཁན་མི་འདུག་བ། དེ་འདྲའི་གལ་ཆེན་པོ་བྱས། ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་གདན་ས་གྲྭ་ཚང་དམིགས་བསལ་གྱི་འབྲེལ་བ་ཆགས་ཡོང་དུས། ཨ་ནི་འདི་ལས་ད་ང་རང་གི་གྲྭ་ཚང་ངོས་ནས་ཡིན་ནའི་ད་གནས་ཆུང་གི་དགེ་འདུན་པ་རྙིང་པ་ཚོས་གདན་ས་གྲྭ་ཚང་ལ་ཡ་གྲྭ་ཚང་རྙིང་པ་གསུང་གི་འདུག་བ། ལགས། དགེ་འདུན་ཐོག་མ་དེ་མར་ཕེབས་ས་དེ་བྱས། དེ་འདྲའི་གི་འབྲེལ་བ་མང་པོ་བྱུང་། ཨ་ནི་གདན་ས་གྲྭ་ཚང་དེ་ངས་འགན་ལེན་བྱས་འདུག་སེ་བཞེངས་པ་རེད་ལགས། ལགས་ལགས། ཁོང་ད་ངས་མི་སྐུ་ངོ་ལ་ཡ་བཀའ་འདྲི་ཞུ་ཡ་གོ་སྐབས་ཞེ་དྲག་ཡོང་གི་ཡོད་མ་རེད། ཨ་ནི་ད་རེས་གོ་སྐབས་འདི་ཞུས་བྱས་ངས་དྲི་བ་མང་པོ་ཅིག་གྲ་སྒྲིག་བྱས་ཡོད། ཨ་ནི་ག་ཚོད་ཐུབ་ཐུབ་ཅིག་འདི་ཞུ་གི་ཡིན། སྐུ་ངོ་ད་ལྟ་དཔེར་ན་སྐུ་ལྔའི་རྣམ་འགྱུར་གཅིག་ཏུ་མ་ངེས་པ། ཆོས་སྐྱོང་རྡོ་རྗེ་གྲགས་ལྡན་ཟེར་བྱས་གསུང་གི་འདུག་ག། ལགས་རེད། ཡིན་དུས་འདི་རྣམ་འགྱུར་གཅིག་ཏུ་མ་ངེས་པ་གསུང་ཡ་འདི་ནང་ག་རེ་གོ་དགོས་རེད། ད་རྒྱལ་པོ་སྐུ་ལྔ་ཞུ་ཡ་དེ་ང་ཚོ་རྒྱལ་བ་རིགས་ལྔའི་ངོ་བོ་ནས་མར་ཆགས་པ་ཅིག་ཡེ་ཤེས་པ་ལ་མར་ག་ཞུ་རེད། ད་འཇིག་རྟེན་དྲེགས་པའི་ཚུལ་ཕེབས་རེད་བ། སྐུ་ལྔ་དེ། ལགས། དུ་སྐུ་ལྔ་ནང་ནས་ཀྱི་ང་ཚོས་གཞུང་འབྲེལ་བྱེད་དུས་ཙམ་པ་འཕྲིན་ལས་རྒྱལ་པོ་དེ་གཙོ་བོ་བརྩིས་གནང་གི་རེད། བྱང་ཕྱོགས་ཀྱི། ལགས། ང་ཚོས་ད་ང་ཚོས་དུས་རྒྱུན་དབུས་ཕྱོགས་འཕྲིན་ལས་རྒྱལ་པོ་ཞུ་རེད། དཔེ་ཆའི་ནང་བྱང་ཕྱོགས་འཕྲིན་ལས་རྒྱལ་པོ་ཞུ་རེད། ལགས། ད་ང་ཚོ་འབྲུག་པ་བཀའ་བརྒྱུད་དང་ཁ་ཅིག་གིས་ཐུགས་ཀྱི་རྒྱལ་པོ་དེ་རྒྱལ་པོ་དཔལ་ལ་ཞུ་གི་འདུག་བ། དོན་དག་གཅིག་པ་རེད། ལགས་ལགས། ད་འདི་ནང་ལ་འཕྲིན་ལས་རྒྱལ་པོ་བྱས། ཤར་ཕྱོགས་སྐུ་ཡི་རྒྱལ་པོ་བྱས། ལྷོ་ཕྱོགས་ཡོན་ཏན་རྒྱལ་པོ། ནུབ་ཕྱོགས་གསུང་གི་རྒྱལ་པོ། བྱང་ཕྱོགས་ཐུགས་ཀྱི་རྒྱལ་པོ་བྱས། སྐུ་ལྔ་དེ་འདི་རེད། ད་སྐུ་ལྔའི་རྣམ་རོལ་གཅིག་ཏུ་མ་ངེས་པའི་རྣམ་པ་དེ་རྡོ་རྗེ་གྲགས་ལྡན་རེད། རྡོ་རྗེ་གྲགས་ལྡན་ཡང་ག་ཞུ་རེད། རྡོ་རྗེ་གྲགས་ལྡན་ལ་ཡང་གསང་ཡུམ་དང་བློན་པོ་སྤྲུལ་པ་སོ་སོ་ཡོད་རེད། ད་དེ་སྐུ་ལྔའི་རྣམ་རོལ་གཅིག་ཏུ་མ་ངེས་པའི་སྤྲུལ་པ་བསྟན་པ་དེ་རྡོ་རྗེ་གྲགས་ལྡན་བྱས། ན་ངོ་བོ་གཅིག་རེད། ལགས་ལགས། ད་ད་ལྟ་ག་ཞུ་རེད། དེ་ཡེ་ཤེས་པ་ཚོ་ང་ལ་ཡ་ཆོས་སྐྱོང་ཕེབས་ཡོང་ཡ་དེ་རྡོ་རྗེ་གྲགས་ལྡན་ད་ཕེབས་ཀྱི་ཡོད་པའི་རྣམ་པ་དེ་རེད། ལགས་ལགས། ལགས་ལགས། ཡང་ང་ཚོས་འདི་འདྲས་ཅིག་གོ་མྱོང་། སྐབས་རེ་ཡང་རྡོ་རྗེ་གྲགས་ལྡན་གྱི་རྣམ་པ་དང་ཡང་ཡེ་ཤེས་པ་སྐབས་རེ་དེ་པེ་ཧར་རྒྱལ་པོ་འཕྲིན་ལས་རྒྱལ་པོ་ཕེབས་ཡ་དེ་འདྲས་ཅིག་ཡོད་གསུང་རྒྱུན་འདུག་བོད་ལ་ད་ལོ་གསར་ཚེས་པ་2་ལ་སྤྱན་འདྲེན་གནང་གི་དེ་འཕྲིན་ལས་རྒྱལ་པོ་ཕེབས་ཡོད་ཟེར་བྱས། ཚེས་གུང་ཐང་ད་ལྟ་ངས་ལོ་རྒྱུས་ཞུས་དང་། གུང་ཐང་ལ་མེ་ཏོག་མཆོད་པ་བྱས་བྱས་ཡ་གི་ཅིག་གི་ཅིག་ཚུགས་གནང་ཞིག་འདུག་མེ་ཏོག་མཆོད་པ་ཚེས་གུང་ཐང་དེ་དུས་ཆོས་སྐྱོང་ཡང་གདན་འདྲེན་ཞུས། དེ་ལ་ཡང་འཕྲིན་ལས་རྒྱལ་པོ་ཕེབས་དགོས་ཟེར་གསུང་རྒྱུན་འདི་འདྲ་འདུག་ནོ། སྐུ་ངོ་ད་ལྟ་ད་ཡེ་ཤེས་པ་སྐུ་རྟེན་ཟེར་དུས་ཙམ་པ་ད་དེ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ལགས་དེ་རེད། དཔེར་ན་སྲུང་མ་གང་དང་གང་ཡིན་ན་འདི་ཨ་ནི་སྐུ་རྟེན་འདིའི་ལྷུམས་ཞུགས་དུས་ཙམ་པ་ཨ་ནི་དེ་ལ་ཡང་སྐུ་ཕེབས་པ་ཡེ་ཤེས་པ་ཕེབས་པ་ཟེར་ང་ཚོས་དེ་ཟེར། འོ་འདི་ཅིག་ག་དུས་ཅིག་ད་ནི་གནས་ཆུང་རང་ཕེབས་ཡ་དེ་ག་དུས་ཅིག་དར་ཡོད་ན་ལ་དེ། ནོ། ད་དེ་ངས་གོང་དུ་ཞུས་པ་ནི་རྩ་བའི་ཆོས་སྐྱོང་བའི་ཡེ་ཤེས་དེ་ད་དུས་རབས་8་པའི་ནང་ནས་ཚུར་ད་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་པའི་ལོ་རྒྱུས་ད་གིན་གོང་དུ་ཡོད་པ་ད་ག་རང་རེད། དེ་ནས་ད་དེའི་ནང་ནས་མར་ད་འབྲས་སྤུངས་ལ་འཇམ་དབྱངས་ཆོས་ཅན་ནས་མར་འབྲེལ་བ་ཡོད་རེད། ལགས་ལགས། ཨ་ནི་རྗེ་དགེ་འདུན་གྲུབ་པ་ད་ང་ཚོ་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་རྗེ་དགེ་འདུན་གྲུབ་པ་འབྲས་སྤུངས་རང་ནས་བྱོན་གནང་བ་རེད་བ། ད་དགེ་འདུན་གྲུབ་པ་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ཨ་ནི་ལྷོ་ནུབ་དཔལ་རི་ལ་ཡང་གུ་རུ་རིན་པོ་ཆེ་སྐུ་མདུན་ཡང་ཆིབས་གནང་བའི་སྐབས་ལ་ཨ་ནི་གུ་རུ་རིན་པོ་ཆེ་ཡང་བསྐྱར་ཨ་ནི་ད་ང་ཚོ་གངས་ཅན་བོད་ཀྱི་ཡུལ་ལ་ཡང་བསྐྱར་སྐུ་སྐྱེ་བཞེས་དགོས་རེད་བྱས། ད་དེ་འཁྲུངས་རབས་དེ་ཚོ་ཡང་གསལ་པོ་ཡོད་རེད། དེ་ཕྱིན་དུས་ཨ་ནི་ཡར་ཆིབས་བསྒྱུར་གནང་བའི་སྒང་ལ་ཕེབས་ལམ་ལ་ཡང་ལྷ་དམར་པོ་ཅིག་དང་ནག་པོ་ཅིག་གིས་ཞབས་ཕྱི་ཞུས་པའི་འདི་འདྲ་ལོ་རྒྱུས་ཡོང་གི་འདུག་ག་ལ། དེ་བྱས་ཨ་ནི་དེ་ནས་གུ་རུ་རིན་པོ་ཆེ་གིས་ད་ཁྱེད་རང་ལ་ཡང་ཕྱག་རོགས་ལ་ཡང་ཨ་ནི་དེ་ལྷ་གཉིས་དེ་བཏང་གི་ཡིན་བྱས་བྱས། ད་ལྟ་སྐུ་མདོག་གི་ཆ་ནས་ནག་མོ་དེ་དཔལ་ལྡན་ལྷ་མོ་རེད། ལགས། དམར་པོ་དེ་རྡོ་རྗེ་གྲགས་ལྡན་རེད། ལགས། དེ་འདྲས་བྱས་ད་གཞུང་སྲུང་མ་ལ་བསྐོས་གནང་སྟེ་དེ་ནས་རྒྱལ་བ་དགེ་འདུན་རྒྱ་མཚོ་ཡང་བསྐྱར་སླར་ཡང་ད་འགྲོ་དོན་ཆེད་དུ་སྐུ་སྐྱེ་བཞེས་པའི་ད་རིམ་པ་ད་རྒྱལ་བ་དགེ་འདུན་རྒྱ་མཚོ་ནས་མར་ཨ་ནི་ཆོས་སྐྱོང་གི་སྐུ་ཕེབས་གནང་ཡ་དེ་འགོ་བཙུགས་ཡ་དེ་དེ་ནས་རེད། ལགས་ལགས། ལགས་ལགས། འདི་དཔེར་ན། ད་ལྟ་རོབ་ཙམ་གསུངས་གནང་བ་རེད། ད་དགེ་འདུན་རྒྱ་མཚོ་ནས་མི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་དང་ཐུན་མོང་མིན་པའི་འབྲེལ་བ་བྱུང་ན། འདིའི་འབྲེལ་བ་འདི་ག་འདྲ་ཅིག་མི་དང་མིའི་འབྲེལ་བར་བྱས་ན་ཅིག་འགྲེལ་བཤད་མི་དང་མིའི་འབྲེལ་བའི་རང་བཞིན་ཐོག་ནས་འགྲེལ་བཤད་སྐྱོན་པ་ཡིན་ན་ག་འདྲ་ཅིག་འགྲེལ་བཤད་སྐྱོན་དགོས་རེད། དཔེར་ན་ད་རྒྱལ་བ་སྐུ་ག་ཚོད་རེད། སྐུ་ཕྲེང་རིམ་བྱོན་འདི་མི་སྤྱན་རས་གཟིགས་མི་ཡི་གཟུགས་སུ་བྱོན་བསྡད་པ་ད་མི་རང་བྱས་ཕེབས་ཡོད་རེད། ལགས་རེད། ཨ་ནི་ལྷ་དང་འབྲེལ་བ་གནང་ཡ་ག་འདྲ་ཅིག་འབྲེལ་བའི་རང་བཞིན་འདི་ག་འདྲ་འགྲེལ་བཤད་སྐྱོན་དགོས་ཡོང་གི་ན། ད་འདི་ད་གིན་གོང་དུ་ངས་ལོ་རྒྱུས་ཤོད་ན་བོད་ང་ཚོ་གངས་ཅན་བོད་དེ་འཕགས་པ་སྤྱན་རས་གཟིགས་གདུལ་ཞིང་ཡིན་དུས་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད་བ། ད་འདི་ཞབས་ཕྱིའི་ཚུལ་ལ་ཡ་ཨ་ནི་ད་སྐུ་མདུན་ཡིད་བཞིན་ནོར་བུ་གི་མཛད་འཕྲིན་འདི་ལ་ཡ་ཞི་བ་དང་རྒྱས་པའི་དབང་གིས་ད་ཕྱག་ལས་གནང་དགོས་རེད། དྲག་པོ་དང་དབང་གི་དེ་ལ་ཨ་ནི་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་སྐྱོང་དེ་ཚོ་སྲུང་མའི་ངོ་བོ་ལ་ཕེབས་པ་དེ་ད་ཞབས་འདེགས་ཞུ་ཡ་རང་བསྟན་པ་ཆབ་སྲིད་ཀྱི་ད་ཞབས་འདེགས་ཀྱི་ཚུལ་ལ་ཡ་ཨ་ནི་སྲུང་མའི་ངོ་བོ་ལ་བཞེས་བྱས་ཕེབས་པ་ཅིག་དུས་རང་བཞིན་གྱི་ཐུགས་སྐྱེ་བ་མང་པོ་ནས་ལས་འབྲེལ་ཐོག་ནས་ད་ཐག་རིང་པོ་བཤད་དུས་ཆོས་རྒྱལ་དཀོན་མཆོག་དཔལ་ནས་མར་འབྲེལ་བ་འདུག་བ། དེ་འདྲའི་གི་ད་བྱས་བྱས་ནི་འཕགས་པ་སྤྱན་རས་གཟིགས་གདུལ་ཞིང་ལ་ཕེབས་དགོས་ཡ་དང་ འདི་གི་ད་སྲུང་མ་ལ་ཕེབས་དགོས་དེ་ཐུགས་ཞེ་ས་མ་ཞུ་ལས་འབྲེལ་རང་རེད། ལས་དང་འབྲེལ་བའི་དབང་གིས་ད་རང་བཞིན་ཕེབས་ཅིག་ཡིན་ས་རེད། འདི་དཔེར་ན་རྒྱལ་མཆོག་སྐུ་ཕྲེང་རིམ་པ་ད་ད་ལྟ་བར་དུ་མི་གནས་ཆུང་ཆོས་རྒྱལ་ཆེན་མོ་དང་མི་རྒྱལ་བ་རིན་པོ་ཆེ་ཅིག་ཨ་ནི་མཇལ་བའི་སྒང་ལ་ཐུན་མོང་མིན་པའི་འབྲེལ་བ་ཞིག་མཇལ་ཡ་ཡོད་རེད། སྐུ་ངོ་དམིགས་བསལ་ལོ་རྒྱུས་འདི་གསུངས་གནང་ཡོད་ན། དཔེར་ན་གནས་ཆུང་ཆོས་རྒྱལ་ཆེན་མོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡར་མཇལ་སྟངས་འདི་ག་འདྲ་ང་ཚོས་མིས་ཡར་མཇལ་བ་ནང་བཞིན་དུ་མཇལ་གྱི་ཡོད་ན། ད་བླ་མ་དང་སློབ་མའི་ཅིག་གི་ངོ་བོ་ཐོག་ནས་མཇལ་གྱི་ཡོད་ན་ག་འདྲ་ཡིན་ན། ནའང་ད་དུས་རྒྱུན་ཆོས་སྐྱོང་སྐུ་ཕེབས་རྣམ་པའི་སྒང་ནས་མཇལ་ཐུབ་འདུག་བ། ལགས་ལགས། སྐུ་མདུན་ཡིད་བཞིན་ནོར་བུ་མཇལ་བའི་སྒང་ལ་རྦད་དེ་བླ་སློབ་ཀྱི་འདུ་ཤེས་བྱས་བྱས་ནས་མཇལ་ན། ཨ་ནི་སྐུ་མདུན་གྱི་ད་བཀའ་སློབ་མང་པོའི་ནང་ལ་ཡོད་རེད། ཨ་ནི་ས་སྟེང་འདིའི་ནང་ལ་ཨ་ནི་གནས་ཆུང་ཆོས་སྐྱོང་རྒྱུས་ཡོད་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ཡིན། ཚིག་ཐག་བཅད་ནས་གསུངས་འདུག་བ། ལགས་ལགས། ཨ་ནི་སྐུ་མདུན་གྱི་ཐུགས་ངོ་ཕར་གསལ་ཤོས་དེ་གནས་ཆུང་ཆོས་རྒྱལ་གྱིས་ཤེས་ཀྱི་རེད་བྱས་བྱས་དེ་འདྲའི་བཀའ་སློབ་ཡོད་རེད། དེ་ནང་ལྟར་བྱས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གནས་ཆུང་ཆོས་སྐྱོང་དམིགས་བསལ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད་བསམ་གྱི་འདུག་ལགས་ལགས། སྐུ་ངོ་འདི་གསུངས་དུས་ཙམ་པ་ད་གིན་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ལ་ཡ་ད་ག་འདྲ་ཞལ་བཞུགས་མཁན་གྱི་ལྷ་ནག་པོ་ཅིག་དང་དམར་པོ་ཅིག་འདུག་གསུངས་པ་རེད། ད་ནག་པོ་དཔལ་ལྡན་ལྷ་མོ། ཨ་ནི་དམར་པོ་ཆོས་སྐྱོང་རྡོ་རྗེ་གདན་ཡིན་དུས་འདི་སྲུང་མ་དམར་ནག་གཉིས་བར་གྱི་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་མོའི་བར་ཡང་འབྲེལ་བ་དེ་ག་འདྲ་ཅིག་འགྲེལ་བཤད་སྐྱོན་དགོས་ཡིན་ན། ལགས། ད་འདི་ཐུགས་སྔོན་གྱི་དམ་བཅའི་དབང་གིས་ད་སྲུང་མ་དམར་ནག་གཉིས་ཞུས་ལྷ་དཔལ་ལྡན་ལྷ་མོ་དེ་གནས་ཆུང་ཆོས་སྐྱོང་ལས་འབྲེལ་དབང་ནས་ཡོང་བསྡད་ཡོད་རེད། ལྟར་ན་ད་ང་ཚོ་དངོས་སུ་དཔལ་ལྡན་ལྷ་མོ་མི་ལ་གང་ཟག་ལ་ཕེབས་ནས་སྤྱན་འདྲེན་གནང་དེ་འདྲ་ཡོད་མ་རེད། ལགས་རེད། ཆོས་སྐྱོང་ཕེབས་ད་ཡིན་ནའི་སྐབས་རེ་ཨ་ནི་དཔལ་ལྡན་ལྷ་མོའི་ཞལ་པ་ཡིན་སོང་དེ་འདྲའི་ཆོས་སྐྱོང་གི་མ་བཀའ་ལུང་འདི་འདྲ་ནང་ལྷ་མོས་གསུངས་བཞག་དུས་ཆོས་སྐྱོང་གི་ཡ་སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ལྟ་དེ་ལྷག་པར་གངས་ཅན་མགོན་པོ་དང་བསྟན་འཛིན་དམ་པ་སྐུ་ཚེ་སྲིང་ཟེར་ད་ཞབས་རིམ་ཚིག་བཞི་དེ་རེད་བ། དཔེར་ན་དེའི་སོར་འདི། ལ་འདི་ད་ཆོས་སྐྱོང་གི་བཀའ་ལུང་རེད་བ། ལགས། སྐུ་མདུན་ནས་ཚུར་མཛད་འཆར་གནང་བའི་མཇུག་དེ་ལ་ཡ། ལགས་ལགས། ཟློས་གར་དང་བསྐུལ་གནང་ལགས། ལྷ་མོས་བསྐུལ་གནང་བྱས། ལགས། ཆོས་སྐྱོང་གི་གསུང་འདི་འདྲ་ཡོང་གི་འདུག་བ། ལགས་ལགས། རེད། ལགས། དཔེ་སྐུ་སྒེར་གྱི་ཐོག་ནས་ཞུས་གནང་བ་ཡིན་ན། ད་ལོ་30ལྷག་ཙམ། ལགས་རེད། ད་ལྟ་སྐུ་རྟེན་གནང་བྱས་ལོ་30ལྷག་ཙམ་ཕེབས་ཡོད་རེད། ཁོང་དང་པོ་དཔེར་ན་འདི་སྐུ་རྟེན་སྐུ་གོང་མ་དགོངས་པ་རྫོགས་ཚར་བྱས་ད་སུ་ལ་ཕེབས་ཀྱི་ཡོད་ན་ག་འདྲ་ཡིན་ན་ཟེར་ནི་ང་ཚོ་དྲན་གྱི་ད་འདི་ལགས་རེད། མི་ཚང་མས་ཅིག་གི་མི་དགོས་བཞག་ཡ་མང་པོ་ཞེ་པོ་ཅིག་འདི་འདྲ་ཡོད་རེད། ད་དེ་ཕེབས་མ་ཡོང་དེ་ཕེབས་མ་ཡོང་ཟེར་སྐུ་ངོ་དེ་དུས་ག་འདྲ་ཅིག་གི་བྱུང་གནང་བ་ཡིན་ན། ག་འདྲ་ཅིག་སྐུ་ངོ་སྐུ་རྟེན་ལ་ཡ་ཐུགས་གཏན་འཁེལ་གནང་བ་ཡིན་ན། ཨ་ནི་གལ་ཆེ་ཤོས་དེ་སྐབས་དེ་དུས་སྐུ་ངོ་ཁྱེད་རང་ལ་ཡ་ཅིག་དམིགས་བསལ་ཐུགས་ཚོར་ཅིག་ཡང་ཅིག་གཟིགས་སྣང་ཚོར་ཅིག་ཡིན་ནའི་རྟགས་མཚན་མ་ཅིག་ག་རེ་བྱུང་གནང་ཡིན་ན། ནོ་ནོ། ད་དེ་ལོ་རྒྱུས་མང་པོ་ཅིག་ཡོད་རེད། ལགས་ལགས། ད་སྐུ་ངོ་དམ་པ་དེ་84ལོ་ལ་དགོངས་པ་གཞན་དོན་གཤེགས་པ་རེད་བ། ལགས། དགོངས་པ་རྫོགས་པ་རེད། ཨ་ནི་ང་ཆོས་སྐྱོང་ཞལ་གཟིགས་བྱུང་དེ་87གྱི་སྤྱི་ཟླ་3པའི་ཏ་རིག་31ལ་རེད། ལགས། དེ་བར་ལོ་3ཙམ་ཕྱིན་པ་རེད། ལགས། དེ་དུས་ད་འདི་གི་ངས་སྔོན་ལ་འདི་ཞུ་ན་བསམ་བྱུང་། ད་ལྟ་ད་ང་ཚོ་ཆོས་སྐྱོང་ད་ཅིག་འདྲ་མི་འདྲ་ཕེབས་མཁན་སྐུ་རྟེན་རིམ་པ་མང་པོ་ཅིག་ཡོད་རེད་བ། ལགས་རེད། དེ་ནང་ནས་ད་ཅིག་ཁག་ཅིག་བརྒྱུད་པ་བྱས་ནས་ཕེབས་མཁན་ཅིག་ཡོད་རེད། རེད། ད་དཔེར་ན་དགའ་གདོང་དང་ཚངས་པ་དང་ལགས་རེད། བརྟན་མ་དང་དེ་ཚོ་བརྒྱུད་པ་ཕེབས་ཀྱི་འདུག་བ། ལགས་ལགས། ད་ཁག་ཅིག་ཡང་བླ་མ་དེ་འདྲས་ཀྱི་ཐུགས་ལྷ་བབས་བྱས་ནས་ཕེབས་ཡོང་མཁན་དེ་འདྲས་ཡོང་གི་འདུག་བ། ལགས་ལགས། ད་གནས་ཆུང་སྐུ་རྟེན་དེ་དེ་འདྲས་རེད་མི་འདུག་སྐུ་རྟེན་གཅིག་དགོངས་པ་རྫོགས་ནས་ཆོས་སྐྱོང་རང་གིས་བདམས་པའི་བཟོ་བྱས། དེ་ཆོས་སྐྱོང་ཞལ་གཟིགས་བྱས་བྱས། གསུང་རྒྱུན་ལ་ཞལ་གཟིགས་གསུང་དུས་ཆོས་སྐྱོང་མཐོང་བའི་རྒྱལ་པོ་རེད། རེད། དེ་ཆོས་སྐྱོང་རང་གི་གང་ཟག་དེ་ལས་འབྲེལ་ཅིག་ཡོད་པ་ཅིག་ལ་བདམས་བྱས། དེ་གི་གནས་ཚུལ་འདི་ལ་བརྟེན་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟག་དཔྱད་ཞིབ་འཇུག་གནང་བྱས་ཨ་ནི་འདི་གས་དེ་གཏན་ལ་ཕབ་ཡ་དེ་ཨ་ནི་སྐུ་མདུན་ནས་བཀའ་ཤག་ལ་བཀའ་གནང་བྱས་བཀའ་ཤག་བརྒྱུད་བྱས་གནས་ཆུང་སྐུ་རྟེན་རེད་བྱས་བྱས་ཐག་གཅོད་དེ་འདྲ་གནང་ཡ་དེ་སྔ་མ་རང་ནས་ད་ག་རེད་ཤག་ལགས། དེ་འདྲ་རེད། ད་ང་ཆོས་སྐྱོང་ཞལ་གཟིགས་བྱུང་ཡ་དེ་དེའི་སྔོན་ལ་ང་དེ་འདྲའི་ག་གེ་སྣང་བ་རྣམ་རྟོག་གང་ཡོད་མ་རེད། ལགས། ཨ་ནི་སྐུ་ངོ་སྐུ་རྟེན་དགོངས་པ་རྫོགས་ཙང་ད་ལྟ་སྔོན་ལ་དགའ་ལྡན་ལགས་གསུངས་ན་ང་ཚོ་མང་པོ་ཅིག་ད་གནས་ཆུང་སྐུ་རྟེན་གསར་པ་ག་འདྲ་སེ་ཕེབས་ཀྱི་ཡོད་ན་བྱས། ཨ་ནི་དེའི་ཐོག་ལ་འབྲས་སྤུངས་ད་གནས་ཆུང་ཐུན་མོང་ཡང་འབྲེལ་བ་ཡིན་དུས། འབྲས་སྤུངས་བླ་སྤྱི་རེད། བློ་གསལ་གླིང་དང་སྒོ་མང་གཉན་པོ་ཐོག་ནས་སྐུ་མདུན་ལ་ཡང་ད་ཆོས་སྐྱོང་ཞལ་གཟིགས་ཡོང་ཡག་གི་ཞབས་བརྟན་གསོལ་འདེབས་ཅིག་གནང་རོགས་གནང་། ང་ཚོ་གྲྭ་ཚང་གཉན་པོ་ཡོད་རེད། དེ་རྒྱུན་བླ་མ་རྣམ་པ་ཚོ་དགོངས་པ་གཞན་དོན་གཤེགས་ན་མྱུར་བྱོན་གསོལ་འདེབས་ཡོད་རེད་བ། ལགས། དེ་ནང་བཞིན་སྐུ་རྟེན་ཞལ་གཟིགས་ཕེབས་ཡག་ལ་དེ་འདྲའི་ཞབས་བརྟན་མཛད། དེ་འདྲའི་དུས་སྐུ་མདུན་ནས་ལྗགས་རྩོམ་གནང་ཡོད་རེད། ལགས། དེ་གནང་བ་རེད། ཨ་ནི་དེའི་སྐབས་ལ་ད་བོད་ནས་འབྲས་སྤུངས་ཀྱི་དགེ་འདུན་ཅིག་དགུང་ལོ་གཞོན་ཤོས་ཅིག་ད་ཅིག་བལ་ཡུལ་དེ་པ་སླེབས་བསྡད་བྱས་དེ་ཅིག་ཕེབས་ཀྱི་འདུག་ཅིག་བྱེད་ཀྱི་འདུག་ཟེར་བྱས་གནས་ཚུལ་བྱུང་བ་རེད། ད་གནས་ཆུང་སྐུ་རྟེན་མེད་འགྲོ་ཟེར་བྱས་དེ་ཚུར་ཕར་ཚུར་ཡོང་བྱས་རྡ་རམ་ས་ལ་སླེབས་ཀྱི་ཡོད་རེད་ཟེར་སྐད་ཆ་ཅིག་ཡོད་རེད། ད་འདིའི་སྐབས་ལ་ཡང་འབྲས་སྤུངས་ལ་མ་གི་སྒོ་མང་གི་ ཡང་ལོ་གཞོན་པ་ཁོང་ཚོ་ལོ་20་རྩ་གྲངས་བྱེད་མཁན་ཅིག་ཡང་གཅིག་ལས་གཅིག་འཕེལ་གྱི་འདུག་ཟེར། དེ་འདྲའི་གནས་ཚུལ་ཅིག་ཡོད། ད་ཁོ་གཉིས་སུ་ཡིན་ན་ཟེར་ཡ་ཅིག་དེ་འདྲའི་གནས་ཚུལ་ཅིག་ཡོད་པའི་སྒང་ལ་ཡ་ད་ང་ལ་དེ་དུས་ག་གེ་མེད། ཨ་ནི་ད་ང་ཚོའི་སྐུ་ཞབས་རྡོ་རྗེ་ལགས་ལྷོ་ཕྱོགས་ལ་མར་སེ་ར་ལ་ཡ་སྐུ་མདུན་ཚུར་རྟ་མགྲིན་བཀའ་དབང་གནང་བའི་སྒང་ལ་མར་ཐེབས་པ་རེད། དེ་དུས་ང་ཚོའི་ད་ཁམས་སྤྲུལ་རིན་པོ་ཆེ་ཞིང་གཤེགས་མ་གིར་བྱས་ཁོ་རང་ཚོ་མཇལ་གནང་བྱས། དེ་དུས་ཁམས་སྤྲུལ་རིན་པོ་ཆེ་ཆོས་དོན་དྲུང་ཆེ་གནང་བ་རེད་བ། དེའི་སྐབས་ལ་ཡ་སྐུ་ཞབས་རྡོ་རྗེ་ལགས་ཀྱིས་མ་གིར་ཨ་མ་ལགས་སྐྲ་སྤར་མཁན་ཅིག་ཡོད་ས་རེད། ཨོ་ཉི་མ་སྐད་གྲགས་ཆེན་པོ་ཡོད་ལགས། དེའི་འགྲམ་ལ་ཕྱིན་བྱས་ཨ་ནི་སྐུ་ཞབས་ཁོ་རང་ཏོག་ཙམ་མ་བསྡད་ཅིག་བྱས། ཨ་ནི་སྐྲ་སྤར་ནས་ཨ་མ་ལགས་དེ་ལ་ཡ་ད་ང་ཚོའི་ད་ཆོས་སྐྱོང་ད་ལྟ་ད་ཞལ་གཟིགས་ག་འདྲ་ཅིག་དགོས་ན། སྐུ་རྟེན་ག་པར་ཡོད་ན་ཟེར་དུས་ཨ་མ་ལགས་དེ་གིས་སྐུ་རྟེན་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོ་ནང་ལ་མེད་འགྲོ། སྐུ་ཞབས་ཀརྨ་གྲོང་འགྲོ་ཞིག་འདུག་ད་ཡིན་ནའི་ཨང་ཀི་དེ་ལ་ཡ་ཨང་ཀི་ཞིག་ཐོན་གྱི་ཡོད་པ་འདྲ། སྐྲ་ནང་ལ་ཨང་ཀི་11་དང་ཨ་ནི་དེ་འདུག་ག་ཟེར་བ་གཉིས་གཉིས་བྱས་པ་ཞིག་འདུག་ཟེར། དེ་འདྲས་ཀྱི་སྐད་ཆ་བརྗོད་རེད། ད་དེ་ག་འདྲས་ཡིན་ན་བསམ་བྱས་དེ་ག་ཚོད་དོ་སྣང་བྱུང་ཡོད་མ་རེད་དེ་སྐབས་ལ། དེ་འདྲས་བྱས་བྱས་མཇུག་ལ་གང་བྱས་ད། དེ་གའི་ལོ་རྒྱུས་དེ་ལ་ཡ་ད་དེའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ལམ་རིམ་ཆེན་མོ་བཀའ་ཆོས་གནང་གི་ཡོད་རེད། གདན་ས་ཁག་ནས་ཕེབས་མཁན་མང་པོ་རེད། དེ་ནང་ནས་ལྷག་པར་དུ་འབྲས་སྤུངས་ནས་ད་བླ་མ་དགེ་བཤེས་མཁན་རིན་པོ་ཆེ་རྣམ་པ་ཆ་ཚང་ཕེབས་ཡོད་རེད། སྤྱིར་བཏང་གནས་ཆུང་དང་འབྲས་སྤུངས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དུས་བོད་ལ་འབྲས་སྤུངས་ལྷ་རྩེ་བྱས་བྱས་ཟླ་བ་མི་རེ་ངོ་རེ་ཚེས་པ་2་ལ་ཡ་ཆོས་སྐྱོང་གནས་ཆུང་ལ་ཡ་སྤྱན་འདྲེན་གནང་དགེ་འདུན་ཚང་མ་ཕེབས་དགོས་ཀྱི་འདུག་ཨ། ད་དེ་རྗེ་འཇམ་དབྱངས་ཆོས་རྗེའི་སྒང་ནས་མར་ཐུག་བཀའ་བསྒོས་དམ་བཅའ་དེ་དེ་འདྲ་ཡོད་པའི་རྩ་བ་བྱས་བྱས་འབྲས་སྤུངས་དགེ་འདུན་ཚང་མ་ཕེབས་དགོས་ཀྱི་རེད། ད་དེ་རྡ་རམ་ས་ལ་ད་ང་ཚོ་དཔེ་དེ་ས་ཐག་རིང་པོ་ཞེ་པོ་རེད་བ་ལ། གྲྭ་ཚང་ཆགས་ས་རྡ་རམ་ས་ལ་ཡ་དཔེ་ཡ་རེད། ཨ་ནི་འབྲས་སྤུངས་ལྷོ་ཕྱོགས་ལ་ཡོད་རེད། དེ་དུས་གནམ་གྲུ་ད་སྐྱོན་ཡོད་མ་རེད། ཡོད་མ་རེད། ད་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་ཆིབས་བསྒྱུར་གནང་པའི་ཡང་དུས་ཚོད་དེ་འདྲར་བསྟུན་ནས་ཆོས་སྐྱོང་གདན་འདྲེན་ཞུ་ཡ་དེ་འདྲ་ཁ་ཤས་བྱུང་བ་རེད། ལགས་ལགས། ད་ཡིན་ནའི་རྒྱུན་ལྡན་ནས་ཁོ་རང་ཚོ་མ་གིར་ཟླ་སྲོལ་བྱས་ཟླ་བ་རེ་རེ་ཚེས་པ་མི་རིང་ལ་ཡ་རྡོ་རྗེ་གདན་དེ་སྐུ་བརྙན་མདུན་ལ་ཡ་སྤྱན་འདྲེན་སྐམ་གསོལ་ཟེར་གྱི་རེད། ལགས་ལགས། སྐམ་གསོལ་གནང་ཡང་འདུག་ག་ལགས། ལགས་ལགས། ད་དེ་ནས་ད་ཆོས་སྐྱོང་ལོ་གསུམ་ཙམ་སྤྱན་འདྲེན་ཞུ་ཡ་བྱུང་བ་མ་རེད། གཞན་ལོ་ལྟར་རེ་བཞིན་རྡ་རམ་ས་ལ་སྤྱན་འདྲེན་ཞུ་གི་རེད། ལགས་ལགས། ཨ་ནི་འོ་ད་87་ལོ་དེ་ཨ་ནི་ལམ་རིམ་ཆེན་མོའི་ཁ་ཐུག་དེ་ཡར་ཆོས་གནང་བའི་སྒང་ལ་ཨ་ནི་ད་ད་རེས་སྐམ་གསོལ་མ་གིར་ཞུས་པ་ནང་བཞིན་ཁོ་རང་ཚོ་ལྷ་རྩེ་འཁེལ་དུས་གྲྭ་ཚང་ལ་མ་གིར་རྡོ་རྗེ་གདན་དེ་སྐུ་བརྙན་སྐུ་མདུན་ལ་ཡ་སྐམ་གསོལ་ཞུ་དགོས་ཟེར། ད་ཡག་པོ་ཞེ་དྲག་འདུག་ཟེར་ཨ་ནི་མ་གིར་སྤྱན་འདྲེན་ཞུ་རེད་བ། དེ་སྐབས་དུས་ང་མཆོད་གཡོག་རེད། ལགས་ལགས། ང་དེ་ཞལ་ཆབ་དུས་རྒྱུན་ཞལ་ཆབ་ཕུལ་ཡ་དང་སྐུ་བསང་ཕུལ་ཡ་ཚོ་ངའི་ལས་ཀ་རེད་བ། ལགས་རེད། འོ་དེའི་སྐབས་ལ་ད་སྤྱན་འདྲེན་དབུ་ཚུགས་ས་ནས་ཨ་ནི་ཧོབ་དེ་ག་ལ་ང་ལ་ཐོམ་པས་བརྒྱབ་བྱས་ང་ཏིག་ཙམ་རིང་བཤད་ཡ་མི་འདུག་ལགས་ལགས། ད་ཐོག་མར་ཞལ་གཟིགས་བྱུང་བ་འདི་ནས་བྱུང་རེད། ལགས་ལགས། དེ་87་གྱི་སྤྱི་ཟླ་3་པའི་ཏ་རིག་31་ཉིན་མོ་དེ། དེ་ནས་དེ་ད་ཡོང་རྐྱེན་དེ་ག་ཆོས་དོན་ལས་ཁུངས་བརྒྱུད་བྱས་གཟིམ་ཆུང་ལ་ཡ་སྙན་སེང་སྒྲོན། ཨ་ནི་ཉི་མ་གསུམ་ཙམ་མཇུག་ལ་ཡ་ང་མཇལ་ཁ་བྱས་ཡ་ཤོག་ཟེར་བཀའ་འགུག་གནང་བྱུང་། དེ་དུས་སྐུ་མདུན་མཇལ་བའི་སྒང་ལ་ཡ། འདི་བཀའ་གནང་འདུག་ད་དེ་འདྲའི་གནས་ཚུལ་འདི་འདྲ་བྱུང་བ་རེད། ཨ་ནི་སྐུ་མདུན་ནས་ཐུགས་དམ་བཙན་ཤེད་གནང་གི་ཡིན། ཨ་ནི་ཁྱེད་རང་རྟ་མགྲིན་གྱི་བསྙེན་པ་རྒྱག་དགོས་རེད། འདི་བཀའ་གནང་འདུག་ཁྱེད་རང་ལ་གཉིད་ལམ་འདྲ་པོ་དང་ག་འདྲ་ག་འདྲ་བྱུང་ཟེར་བཀའ་སྩལ་གནང་བྱུང་། དེ་སྐབས་ང་རང་གཉིད་ལམ་དང་ཚོར་བ་མང་པོ་བྱུང་བ་དེ་གའི་ཆ་ཚང་སྐུ་མདུན་ལ་ཡ་སྙན་སེང་སྒྲོན་པ་ཡིན། དེ་མཚན་ལམ་ག་རེ་བྱུང་གནང་ཡོད་ན། ཁ་ཤས་ཅིག་གསུངས་གནང་ཡོད། ད་དེ་ངས་དེ་ལ་ཡ། 85་ལོ་ལ་དུས་འཁོར་དབང་ཆེན་རྡོ་རྗེ་གདན་དུས་འཁོར་དབང་ཆེན་གནང་དུས་ཙམ་པ་ང་ཕ་གིར་ཡོད་རེད། གྲྭ་ཚང་ལྷན་རྒྱས། དེ་དུས་ང་རྣག་ཁྲག་ཐོན་བྱས་ཞེ་པོ་ན་བ་རེད། ལགས། རྦད་དེ་ཤི་མི་ཡོང་ས་རྣག་ཁྲག་ཞེ་པོ་ཐོན་སོང་། ལགས། དེ་སྐབས་ལ་ཡ་ང་ཚོ་གུར་ནང་བསྡད་ཡོད། མཆོད་རྟེན་རིན་པོ་ཆེ་འདུག་སེ་མཇལ་གྱི་འདུག་དེ་ནས་ང་རའི་སྣང་བ་དེ་ལ་ཡ་ཆོས་སྐྱོང་འདི་པ་ཅིག་ལ་སྐུ་ཕུད་གནང་བའི་གཉིད་ལམ་དེ་འདྲ་བཏང་གི་འདུག་དེ་འདྲ་བཏང་གི་འདུག་ད་དེའི་མཇུག་དེ་བ་ནི་སྐུ་ངོ་དམ་པ་དེ་ཐུགས་སྲས་མེ་ལོང་དང་། འདི་སྟོད་ལི་ཞུ་རོགས་འདི་ང་ལ་གཡོག་བྱས། འདི་འདྲའི་རྣམ་པ་འདི་འདྲའི་གཉིད་ལམ་བཏང་བྱུང་། ལོང་། འདི་འདྲའི་གཉིད་ལམ་འདི་འདྲ་ཡོང་གི་འདུག་ཨ་ནི་རྡ་རམ་ས་ལ་འབྲས་སྤུངས་ཀྱི་སྤྱན་འདྲེན་མ་གནང་གོང་ཉི་མ་གཅིག་སྔོན་ནས་དཔེ་ཅིག་ཚ་བོ་ཚུབ་རུ་ཆགས་བྱས། ཡི་གེ་གསུང་ཆོས་ཞུས་པའི་ཁ་ཐུག་ལ་ཆུ་ཚོད་3་པ་ལ་ཡ་སྤ་རོ་དེ་ཆབ་གསང་མར་ཕེབས་པའི་ཁ་ཐུག་དེ་ང་རྦད་དེ་མར་འགྲོ་སྙིང་མ་འདོད་བྱས། རྦད་དེ་ད་ག་ས་ཆ་ད་ག་ཁོ་རང་ལ་དཔེ་སྒུག་སུ་རྒྱག་འདེམས་ཡར་ལངས་བྱས་བཞུགས་ཁྲིའི་མདུན་ལ་ཡར་འགྲོ་ཡག་གི་ཇུས་བྱེད་ཀྱི་འདུག་དཔེ་རང་དབང་མེད་རྒྱུར་ཆགས་སོང་། ཨ་ནི་དེ་ནི་སྐུ་མདུན་ཞལ་རས་ཡར་མཇལ་བ་དང་ཡར་ལངས་སྙིང་འདོད་ནས། ཨ་ནི་གཞན་པ་གཡས་གཡོན་ལ་ད་དེ་དུས་ང་ཚོའི་གྲྭ་ཚང་སྐུ་ཞབས་སུ་མ་རེད། ད་དགེ་འདུན་འདྲ་མི་འདྲ་ཡོད་ར། རེད་རེད། ག་རེ་བྱེད་ཀྱི་ཡོད་ཅེས་ང་ལ་མུར་རྫོགས་ཞུ་གི་འདུག་སྒུག་སྒུག་བྱས་བསྡད་ནས་ཞལ་རས་མ་མཇལ་ན་སྐྱོན་མི་འདུག་དཔེ་ཚ་བོ་ཚུབ་པོ་ཆགས་བྱས། དེ་ནས་ཡ་གསུང་ཆོས་ཚར་ནས་ཨ་ནི་ཡར་ཕྱིན་བཞུགས་ཁྲི་འདི་ཚོ་མཇལ། དེ་ནས་ཐུབ་དབང་དང་དེ་གའི་སྐུ་བརྙན་ཚོ་མཇལ། སྨོན་ལམ་ཞེ་པོ་རྒྱག་ད་ཅིག་ག་རེ་བྱེད་འགྲོ་བསམ་བྱས། དེ་ཉི་མ་གཅིག་གི་སྔས་དེ་རེད། ལགས་ལགས། ད་སང་ཉིན་འབྲས་སྤུངས་ལྷ་རྩེ་ཡིན་ན་འདིའི་དགོང་དག་དེ་ལ་ཡང་ཅིག་གི་ཆོས་སྐྱོང་འདི་པ་ཕེབས་ཀྱི་ཡོད་བཟོ་འདྲ་གཉིད་ལམ་འདི་འདྲ་བཏང་བྱས། ཨ་ནི་སང་ཉིན་ཞོགས་ཀས་ད་ཚོགས་ཆེན་དབུ་མཛད་ལགས་ཁོང་རྣམ་ཚོ་ཕེབས་བྱས་ དེ་ལ་ཡ་གཏོར་འབུལ་དེ་ཚོ་གསུང་གི་རེད། དེ་དུས་མཆོད་གཡོག་ཡར་ཕྱིན། ཁྲུས་གསོལ་གྱི་བུམ་པ་ཕུལ་ཡ་ལ་སོགས་པ་འཐོར་ནས་ཕུལ་ཡ་དེ་འདྲ་ངས་བྱེད་དགོས་རེད། ཨ་ནི་ཡི་གེ་སྐུ་བསང་ཕུལ་གར་འགྲོ་དུས་འདུ་ཁང་ནང་ལ་ཡར་འཛུལ་ནས་མར་རྩ་ནས་ཐོན་ཐུབ་མི་འདུག་ཁྱད་མཚར་ཅིག་ཨ་ནི་རྒྱབ་ལོགས་ལྟག་སྒོ་ནས་ཐོན་བྱས་འདི་འདྲའི་ད་གནས་ཚུལ་ཁྱད་མཚར་དེ་འདྲ་བྱུང་བ་རེད། ཨ་ནི་འདི་སང་ཉིན་དེ་ཞལ་གཟིགས་བྱུང་ཡ་དེ་རེད། བྱས་ནས་སྐུ་མདུན་ཡང་དུམ་པ་འདུག་བྱས་པའི་སྒང་ལ་སྐུ་མདུན་དེ་འདྲའི་བཀའ་གནང་འདུག་དེ་ནས་སྐུ་མདུན་ནས་ང་སེམས་ད་ལྟ་ངལ་བ་ཞུ་འདུག་གལ་སྲིད་གནས་ཆུང་ཆོས་སྐྱོང་ཁྱེད་རང་ལ་ཕེབས་པ་ཡིན་ན་ཁྱེད་རང་འདོད་པ་ཡོད་པས། སྐུ་རྟེན་ཆགས་ཡ་འདོད་པ་ཡོད་པས། སྐྱབས་སུ་མཆི། དཔེ་དེ་རང་དབང་འདྲ་པོ་ཅིག་དེ་ན་བཙན་པོ་དབང་ཡོད་མེད་པ་བྱས། ངས་དེ་ག་ལ་ད་ངའི་གི་ངོས་ནས་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡ་ཅིག་ཞབས་ཕྱི་ཞུ་ཡ་དང་བོད་བསྟན་སྲིད་དོན་ལ་ང་རང་གི་ད་ཅིག་གི་དེ་འདྲ་ཡོང་གི་ཡོད་ན་ང་ད་ག་རང་འདོད་པ་ཡོད། དཀའ་ལས་ཁག་པོ་ཡོད་རེད་ད་བཀའ་གནང་སོང་། དེ་བས་ངས་ད་ག་རང་ང་འདོད་པ་འདུག་འགྲིག་ཤག་ད་ཁྱེད་རང་བསྙེན་པ་ཡག་པོ་སྐྱེལ་དགོས་རེད། མཚམས་མ་གས་བསྡད། དེ་ནས་ཟླ་བ་གཅིག་དང་ཟླ་གཅིག་ཙམ་ཞིག་བསྙེན་པ་བསྐྱལ་བ་རེད། རྟ་མགྲིན་ཁམས་གསུམ་ཟིལ་གནོན་བསྙེན་པ་བསྐྱལ། དེ་ནས་ཉི་མ་བདུན་ཕྲག་རེ་རེ་ལ་དེ་དུས་འདན་མ་བློ་ཆོས་རིན་པོ་ཆེ་དང་ཁམས་སྤྲུལ་རིན་པོ་ཆེ་བདུན་ཕྲག་རེ་རེ་ལ་མ་གས་བརྟག་དཔྱད་གནང་ག་ངས་མ་གས་བཏང་ནས་ཡང་མཚམས་མཚམས་སྤྱན་འདྲེན་དེ་འདྲས་ཞུས། དེའི་གནས་ཚུལ་བྱུང་བ་ཚང་མ་ཡར་ཞུས་བྱས། ཨ་ནི་མཐར་ཐུག་དེ་ཨ་ནི་སྤྱན་འདྲེན་རྒྱས་པ་རང་ཡི་གེ་གཙུག་ལག་ཁང་ལ་སྐུ་མདུན་ཆིབས་བསྒྱུར་གནང་། བཀའ་ཤག་ཆིབས་གནང་དེ་འདྲས་བྱུང་བ་རེད། ང་ཐོག་མར་ཞལ་གཟིགས་བྱུང་བ་དེ་སྤྱི་ཟླ་3་པའི་ཏ་རིག་31་རེད། མཇུག་ལ་ཡང་ན་མར་གཞུང་གི་བཀའ་རྒྱ་གནང་ནས་སྐུ་མདུན་མཇལ་ཁ་ཞུ་བ་དེ་སྤྱི་ཟླ་9་པའི་ཏ་རིག་4་ལ་ཨ་མི་རི་ཀ་དང་དུས་ཆེན་ཞིག་བརྩི་གི་འདུག་བ། འོ་དེའི་ཉིན་མོ་དེ་ཆགས་བསྡད་ཡོད་རེད། སྐུ་ངོ་ད་ལྟ་འདི་གསུང་དུས་ཡང་གསན་མཁན་རྣམ་པ་ཚོ་ད་ལྟ་གཞོན་པ་མང་པོ་ཅིག་གིས་ཡང་མཐོང་པས་ཟེར་དེ་ཤེས་ཀྱི་མ་རེད་བ། ལགས་རེད། ད་ནམ་རྒྱུན་སྤྱན་འདྲེན་ཞུས་ན་ད་སྤྱན་འདྲེན་ཞུ་དུས་ཙམ་པ་ཕེབས་རོགས་གནང་ཟེར་བྱས་གདན་འདྲེན་ཞུས་པ་ནང་བཞིན་ཆོ་ག་དང་འབྲེལ་བའི་ཐོག་ནས་དེ་ནང་འོ་ར་མཐོང་པས་སྐྱོན་དུས་ཙམ་པ་དེ་འདྲའི་ཁ་སྐད་མེད་པ་ཅིག་ཧོབ་སྒང་ལ་ཡ། ཆོ་ག་དང་དེ་འདྲ་མ་འབྲེལ་བའི་ཐོག་ནས་གང་ལྟར་ཕེབས་ཡ་དེ་ལས་མཐོང་པས། ལགས་རེད། གསུང་གི་ཡོད་རེད། ལགས་རེད། མཐོང་པས། ལགས་རེད། དེ་འདྲའི་ཡོད་རེད། མཐོང་པས་ད་ལྟ་ཟླ་ཉིན་ཡིན་པའི་ཟླ་ཉིན་མོན་རྟ་དབང་གི་ལྷ་མི་ཡོངས་ཀྱིས་བརྟན་བཞུགས་རྒྱས་པ་ཅིག་ཕུལ་གནང་སོང་ང་། ལགས་འོང་། དེ་ག་དུས་ང་ཡ་གི་བརྟན་བཞུགས་སྒང་ལ་བཞུགས་ཁྲི་རྒྱབ་ལོགས་དེ་བསྡད་ཡོད། ཨ་ནི་སྐུ་མདུན་ནས་མར་བཀའ་སློབ་གནང་དེའི་ཁ་ཐུག་དེ་མཐོང་པས་རྒྱབ་རེད། ད་སྤྱན་འདྲེན་སུ་ཅིག་བཏང་མཁན་ཡོད་མ་རེད། དེ་ནས་ཡར་ལངས་བྱས་བཞུགས་ཁྲི་སྐུ་མདུན་ཕྱིན་ཚིགས་བཅད་ཅིག་གསུངས་ཤག་དེ་འདྲའི་འདྲ་བོ་ལ་མཐོང་པས་ཞུ་གི་རེད། ལགས་རེད། ལགས། སྐུ་ངོ་ད་ལྟ་འདི་ཐོག་མར་ཞལ་གཟིགས་བྱུང་ཚར་བྱུང་ན་གྲུབ་བྱས་ཨ་ནི་ད་ལྟ་རྟ་མགྲིན་གྱི་བསྙེན་མཚམས་ཞུ་བའི་ཁ་ཐུག་ཏུ་ཡང་དམིགས་བསལ་དེ་འདྲའི་རྟགས་མཚན་མ་དེ་འདྲ་གལ་བྱུང་གནང་ཡོད་ན། ནོ། ད་དེ་དུས་ཇི་ལྟར་གཉིད་ལམ་འདྲ་མི་འདྲ་བཏང་ཡག་ཅིག་ཡོད་རེད། ལགས་ལགས། གཉིད་ལམ་དང་མཚན་མ་ཁྱད་མཚར་དེ་འདྲས་ཡོང་གི་འདུག་ལགས་ལགས། སྐུ་ངོ་ད་ལྟ་འདི་གསུང་དུས་ཙམ་པ་ད་སྤྱིར་བཏང་ད་ལྟ་སྐུ་མདུན་ནས་བཀའ་གནང་བ་ནང་བཞིན་ཁག་པོ་ཡོད་རེད། ད་བཀའ་གནང་བ་ནང་བཞིན་ང་ཚོས་གོ་མྱོང་། སྐུ་ཕེབས་ཡག་དེ་སྐུ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར་བྱས། སྐུ་ངོ་ཐོག་མར་སྐུ་ཕེབས་གནང་བའི་སྐབས་ལ་ཡ་ཅིག་སྐུ་གཟུགས་ལ་ཡ་ཅིག་ཡང་མིན་ན་བརྡབ་གསིག་ཆེན་པོ་བྱུང་ཡག་ལ་སོགས་པ་དེ་འདྲ་དང་། ཅིག་མ་དྲག་བཞུགས་གནང་ཡག་དེ་འདྲའི་ཐུགས་དྲན་གསོས་པ་དེ་འདྲ་ག་འདྲ་ཡོད་ན། ནོ། ད་འདི་རེད་ཤག་ལ། ཏོག་ཙམ་སྐུ་རྟེན་སོ་སོའི་གི་ཡང་རྩ་ཁམས་དང་དེ་འདྲའི་འབྲེལ་བ་ཡོད་ས་རེད། ལགས་ལགས། ཁ་ཅིག་ལ་སྐུ་མཉེལ་པོ་ཡོང་གི་རེད་ཟེར། སྐུ་མཉེལ་པོ་མེད་པ་དེ་འདྲའི་གསུང་རྒྱུ་འདུག་ལགས་ལགས། ད་ངའི་སྒང་ལ་གོ་དུས་དེ་བ་ཅིག་བྲང་ཁོག་ན་ཡག་ལ་སོགས་པ། དེ་ནས་སྤྱན་འདྲེན་ཚར་ནས་སྐྱུག་པ་སྐྱུག་ཡག་ལ་སོགས་པ། དེ་ནས་གཟུགས་པོ་ཚང་མ་འབེར་ནས་རྒྱུན་རིང་པོ་བསྡད་ཡག་ལ་སོགས་པ་འདི་འདྲ་ཡོང་བསྡད་ཡོད་རེད། ལགས་ལགས། དེ་ག་ལེ་ག་ལེ་ག་ལེ་ཕར་ད་གོམས་བྱས་བྱས་ད་རེས་ཁ་སང་འདི་འདྲ་རང་འདུག་གལ་མི་འདུག་ལགས་ལགས། ད་སྤྱན་འདྲེན་མ་གནང་གོང་ནས་དངངས་སྐྲག་ཡོང་ཡག་དང་སེམས་འཚབ་ཡོང་ཡག་ཅིག་ཡོད་རེད། ད་ག་རང་རེད། ལགས་ལགས། སྐུ་སངས་ཚར་དུས་ཆུ་ཚོད་ཕྱེད་ཀ་ནང་ནས་ཕར་ལྷོད་ལྷོད། སྐུ་ངོ་ད་ལྟ་འདི་ཐུགས་དངངས་སྐྲག་ཡོང་ཡག་གསུངས་གནང་ཡག་འདི་ཉི་མ་གཅིག་ཙམ་གོང་ལ་ཡ་ཡོང་གི་ཡོད་ན་ཡང་འདི་སྤྱན་འདྲེན་ཞུས་པའི་ཁ་ཐུག་ལ་ཡ་ཐུགས་དངངས་སྐྲག་ཡོང་ཡག་གསུངས། ད་འདི་མཚམས་མཚམས་ལ་གཟིམ་ཆུང་སྤྱན་འདྲེན་དེ་འདྲའི་ད་གཟིམ་ཆུང་སྤྱན་འདྲེན་ཡིན་ན་ཉི་མ་གཅིག་གཉིས་སྔོན་ནས་གཟིམ་ཆུང་སྤྱན་འདྲེན་ཡིན་ཟེར་མར་ལྗགས་ལན་གནང་གི་རེད། ལགས་ལགས། གཟིམ་ཆུང་སྤྱན་འདྲེན་ཅིག་བཀའ་ལན་མ་སླེབས་ཙ་ནས་ང་ལ་ཅིག་ཚོར་བ་ཅིག་སླེབས་ཀྱི་རེད། ལགས་ལགས། ཅིག་སྤྱན་འདྲེན་མེད་འགྲོ་བསམ་ས་དེ་ཏག་ཏག་ཁོ་རང་འདི་ཚོ་ལ་སྤྱན་འདྲེན་ཡོང་ཡ་ཅིག་ཡོང་གི་ཡོད། ལགས་ལགས། ཨ་ནི་ད་ག་ནང་ད་བཀའ་ཤག་གི་སྤྱན་འདྲེན་དེ་ཚོ་རེད། ཨ་ནི་ཡང་རྒྱུན་ལྡན་ང་ཚོ་དཔེར་ན་གྲྭ་ཚང་རྣམ་རྒྱལ་གྲྭ་ཚང་གི་ཐུགས་དབྱར་གསོལ་དང་ང་ཚོ་གྲྭ་ཚང་དབྱར་གསོལ་དང་དེ་ཚོ་ཕ་གིའི་དུས་ཚོད་གཏན་འབེབས་རེ་ཅིག་རེད། འདི་ལ་གལ་དམིགས་སང་ཉིན་ཏག་པོ་སྤྱན་འདྲེན་ཡིན་པ་ཤེས་ཀྱི་ཡོད་རེད་བ། དེ་ལ་གལ་ཡོད་མ་རེད། ལགས་ལགས། ཡིན་ནའི་སྤྱན་འདྲེན་ཡིན། ལན་སླེབས་པ་ནས་བཟུང་སེམས་ལ་ཅིག་དངངས་སྐྲག་རེ་ཅིག་སླེབས་བསྡད་ཀྱི་རེད། ལགས་ལགས། ད་དངོས་སུ་དཔེར་ན་ད་རིང་ཅིག་སྤྱན་འདྲེན་གནང་གི་ཡོད་ན་ད་ཕ་གིར་ཕར་ཕྱིན་འདུ་ཁང་ནང་ཕྱིན་གྲྭ་ཆས་ཕར་ཕུད་ཆོས་སྐྱོང་ན་བཟའ་དེ་གའི་སྒྲོན། ཨ་ནི་དེ་ནས་ད་ཕ་གིའི་ཞབས་སྟེགས་སྒང་ལ་ཡར་བཞུགས་བྱས་སྤྱན་འདྲེན་གནང་གི་རེད་བ། ལགས། གནང་བའི་ཁ་ཐུག་ལ་ཨ་ནི་ཅིག་ཏོག་ཙམ་ཅིག་མ་བསྡད་ད་དངངས་སྐྲག་ཅིག་དེ་འདྲ་ཡོང་བསྡད་ཀྱི་རེད། ད་ལྟ་ང་ཚོའི་འདིའི་སྒྲ་འཇུག་ཁང་ནང་ལ་ཡ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་སྐུ་རྟེན་སྐུ་ངོ་ཐུབ་བསྟན་དངོས་གྲུབ་མཆོག་དང་ཨ་ནི་བཀའ་མོལ་ཞུ་བཞིན་པ་ཡིན། ད་ང་ཚོ་དེ་རིང་ལེ་ཚན་དང་པོ་འདི་དུ་གྲུབ་བྱས་ཨ་ནི་ལེ་ཚན་གཉིས་པ་འདི་གཟའ་འཁོར་རྗེས་མའི་ནང་ལ་མུ་མཐུད་རྒྱང་སྲིང་ཞུ་གི་ཡིན།